དྭགས་པོ་རིན་པོ་ཆེ་གི་བཀའ་འབུམ་ནང་ལོགས་ལ་ཡིན་པ་ཡིན་ན་དྭགས་པོ་རིན་པོ་ཆེ་གིས་ག་རེ་གསུངས་ཡོད་རེད་ཟེར་ལབ་ཡིན་ན། ད་ལྟ་མི་ལ་བག་རེ་ཕན་པ་འདི་ཨ་ནི་བཀའ་གདམས་པ་ལ་བརྟེན་ནས་ཕན་ཐོགས་པ་ཡིན། ནཱ་རོའི་གདམས་ངག་བཤད་པ་མང་སྟེ་བཀའ་གདམས་དང་མ་འབྲེལ་ན་ཕན་པ་བག་ཉུང་ཟེར་ཞིང་དེ་འདྲ་གསུངས་ཡོད་རེད། ད་ག་རེ་ཟེར་ན་དེ་ག་ད་ལྟ་ང་མི་ལ་ཡང་ཏོག་ཙམ་ཅིག་ཕན་ཐོགས་ཡོད་པ་དེ་ཇོ་བོ་བཀའ་གདམས་པ་ལ་བརྟེན་ནས་ཨ་ནི་ཕན་ཐོགས་ཡོང་བསྡད་འདུག་རྗེ་ནཱ་རོ་པའི་གི་གདམས་ངག་དེ་བཤད་པ་རྒྱ་ཆེ་བ་རེད་དེ། ཡིན་པ་ཡིན་ན་ཡང་ཅིག་བཀའ་གདམས་པའི་མན་ངག་དང་མ་འབྲེལ་ན། ཅིག་བཀའ་གདམས་པའི་གི་ཅིག་ཐུན་མོང་གི་ལམ་སྦྱང་དེ་ཚོ་སྔོན་དུ་མ་སོང་ན་ཨ་ནི་ཕན་ཐོགས་ཞེ་དྲག་ཡོང་གི་མི་འདུག་ཟེར་ཞིང་། དེ་འདྲས་གསུངས་བཞག་པ་ཡང་དེ་འདྲས་འདུག་ཨ་ནི་དེའི་སྒང་ལ་ཡང་ད་དུང་རྗེ་སྒམ་པོ་པའི་ཁྱད་ཆོས་རུ་གཅིག་ག་རེ་ཟེར་ན། སྔར་ཅིག་མར་པ་དང་མི་ལ་དེ་ཚོའི་གི་སྐུ་དུས་ལ་ཡང་ཅིག་ཕྱག་རྒྱ་ཆེན་པོ་དེ་གཙོ་བོ་ཅིག་ཐབས་ལམ་དང་འབྲེལ་ནས་ཉམས་ལེན་གནང་གི་ཡོད་རེད། སྔགས་ཀྱི་ལམ་དང་འབྲེལ། ཐབས་ལམ་དང་འབྲེལ། དེའི་ནང་ནས་ཅིག་གཏུམ་མོ་ལ་སོགས་པའི་ཐབས་ལམ་དང་འབྲེལ་ནས་ཉམས་ལེན་གནང་གི་ཡོད་རེད། ཨ་ནི་རྗེ་སྒམ་པོ་པས་ཀྱི་མདོ་ལམ་དང་མཐུན་པའི་ཅིག་ཕར་ཕྱིན་གྱི་ལྟ་བ་ལ་ཡང་ཅིག་ལྷན་ཅིག་སྐྱེས་སྦྱོར་ཞེས་པའི་གི་མཚན་བཏགས་པར་མཛད་ནས། དེ་ནས་ཅིག་དབང་བསྐུར་བ་ལ་སོགས་པ་ལ་མ་ལྟོས་པར། ཐད་ཀར་ཐད་ཀར་བའི་ཅིག་བློ་གསར་དང་ཅིག་བཙུན་ཆུང་མང་པོ་ལ་ཡང་བའི་མངོན་སུམ་ལམ་བྱེད་ཀྱི་སྒོ་ནས་སེམས་ངོ་སྤྲད་པར་མཛད་པ། ཡིན་དུས་ཙང་ནས་ཅིག་མདོ་ལུགས་ཕྱག་ཆེན་ཟེར་ཡག་འདྲ་པོ་དང་། ཨ་ནི་ཅིག་གྲོལ་ལམ་ཕྱག་རྒྱ་ཆེན་པོ་ཟེར་ཡག་དེ་དེ་འདྲའི་བྱས་ཅིག་བྱུང་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ནས་ད་དེ་ལ་ཡང་ཅིག་སྐབས་དེ་དུས་ཙང་ནས་ཅིག་མཚན་ཉིད་པའི་དགེ་བཤེས་དེ་འདྲའི་ཁ་ཤས་ཀྱིས་ཅིག་མཚན་ཉིད་སྦྱངས་བསྡད་མཁན། མདོ་སྦྱངས་བསྡད་མཁན་དེ་འདྲའི་དགེ་བཤེས་ཁ་ཤས་ཀྱིས་དྭགས་པོ་རིན་པོ་ཆེ་ལ་ཡ། ཨོ་ད་དྭགས་པོ་རིན་པོ་ཆེ་གིས་མི་ཅིག་དཔེ་ཆ་སློབ་གཉེར་བ་མང་པོ་ཅིག་པའི་ཆུད་ཟོས་སུ་བཏང་ནས་པའི་དེ་འཕྲོ་བརླག་བཏང་སོང་། དེ་འདྲའི་བྱས་བྱས་སྐུར་བ་བཏབ་མཁན་ཟེར་ན་འདྲ་འདུག་སྐྱོན་བརྗོད་རུ་བྱེད་མཁན་དེ་འདྲས་མང་པོ་བྱུང་བ་རེད། དེ་ལ་ཡང་ཨ་ནི་ཅིག་དྭགས་པོ་རིན་པོ་ཆེ་གིས་ཨོ་ད་ཅིག་མཚན་ཉིད་པ་དེ་ཚོས་ང་ལ་བཀའ་བཀྱོན་དེ་མང་པོ་གནང་གི་ཡོད་རེད། གནང་གི་ཡོད་རེད་དེ། ཡིན་ན་ཡང་ངས་ཀྱི་ད་ལྟ་བཙུན་ཆུང་ད་ཅིག་བཙུན་ཆུང་ཟེར་ན་བན་དེ་ཟེར་ན་འདྲ་འདུག་ད་ལྟ་གྲྭ་པ་ཆུང་ཆུང་འདི་ཚོ་མ་འོངས་པ་ལ་ཡང་ཅིག་སེམས་ཅན་གྱི་འགྲོ་དོན་འཕེལ་བ་ཅིག་ཡོང་གི་རེད་ད་བྱས་བྱས། དེ་འདྲས་བྱས་བཀའ་གནང་པའི་གི་ལོ་རྒྱུས་ཡང་ཡོད་བསྡད་པ་ཡིན་པ་རེད། ད་ནང་བཞིན་གྱི་ཡང་སྐབས་ཅིག་ལ་ཡང་རྒྱལ་བ་ཁྱུང་ཚང་པ་བྱས་བྱས། ཁྱུང་ཚང་པ་ཟེར་ཡ་དེ་ང་ཚོ་རས་ཆུང་སྙན་བརྒྱུད་ཀྱི་བསྟན་པའི་བདག་པོ་རུ་ཆགས་བསྡད་ཡོད་རེད། རས་ཆུང་པའི་རྒྱལ་བ་རས་ཆུང་པའི་གི་སློབ་མའི་གཙོ་བོ་རུ་ཆགས་བསྡད་ཡོད་རེད། རས་ཆུང་སྙན་བརྒྱུད་ཀྱི་བསྟན་པའི་བདག་པོ། མ་གཞི་དང་པོ་ཁོ་རང་བཀའ་གདམས་པའི་དགེ་བཤེས་ཅིག་རེད་ཤག་ཨ་ནི་ཕྱིས་སུ་རས་ཆུང་པའི་སློབ་མའི་གཙོ་བོ་རུ་ཆགས་རེད། ད་ནང་བཞིན་ཕལ་ཆེར་རྗེ་སྒམ་པོ་པ་ཡང་བླ་མར་བསྟེན་ནས་ཅིག་རྗེ་སྒམ་པོ་པའི་སློབ་མའི་གྲས་ལ་ཞུགས་བསྡད་པ་ཞིག་རེད། བྱས་ཙང་རྒྱལ་བ་ཁྱུང་ཚང་པ་དེ་དང་ཁོང་ད་མཚན་ཉིད་སྦྱངས་བསྡད་མཁན་དགེ་བཤེས་ཤིག་ཡིན་དུས་ཙང་ཐོག་མར་ཁོང་གི་ཐུགས་ལ་ཡང་ག་རེ་དགོངས་པ་རེད་ལབ་ཡིན་ན། ཨ་ནི་ཅིག་ཨོ་ད་དྭགས་པོ་རིན་པོ་ཆེ་གིས་པའི་བཙུན་ཆུང་འདི་ཚོ་ལ་ཡང་པའི་ཐོས་བསམ་ཙམ། ཐོས་བསམ་ཏོག་ཙམ་ཅིག་བྱས་མ་བཅུག་བྱས། ཐོས་བསམ་ཏོག་ཙམ་བྱས་མ་བཅུག་བྱས་བྱས་པའི་སྒོམ་རྐྱང་རྐྱང་བསླབས་ནས། སེམས་ངོ་རྐྱང་རྐྱང་སྤྲད་ནས། སྒོམ་ཏོག་སྒོམ་ཆགས་མཁན་བྱུང་བ་དེ་རེ་རྐྱང་རྐྱང་བསླབས་ནས། དེ་འདྲའི་བྱས་བྱས། ག་རེ་ཞུ་རེད་ཅིག་ག་རེ་ཞུ་རེད་ད་ཅིག་བྱས་པ་ཡིན་ན་ཕལ་ཆེར་འདི་ཚོར་ཅིག་ཡོན་ཏན་རུ་སྐྱེ་གི་ཡོད་ན། ད་འདི་ཚོ་ལ་ཅིག་བློ་སྐྱེད་རུ་གས་ཡོང་གི་ཡོད་ན། ཡར་རྒྱས་རུ་འགྲོ་གི་ཡོད་ན་བསམ། དེ་འདྲའི་གི་དོགས་པ་ཐེ་ཚོམ་རུ་བྱུང་བ་རེད། དེ་དོགས་པ་ཐེ་ཚོམ་བྱུང་ནས་ཨ་ནི་ཉི་མའི་གུང་ལ་ཡང་དེ་འདྲའི་གི་དོགས་པ་ཐེ་ཚོམ་བྱུང་། དེའི་ནུབ་མོ་ལ་ཡང་། དེའི་གི་མཚན་མོ་ལ་ཡང་ཁོ་རང་རྨི་ལམ་ནང་ལོགས་ལ་ཡང་། རྨི་ལམ་མི་ཟེར་བཏང་ཅིག་རྨི་ལམ་དེའི་ནང་ལོགས་ལ་ཅིག་དྭགས་ལྷ་སྒམ་པོའི་གི་རི་ཐམས་ཅད། ག་རེ་ཟེར་དེ། ཕུག་པས་གང་བསྡད་འདུག་རི་ཐམས་ཅད་པའི་ཕུག་པ་རྐྱང་རྐྱང་། བྲག་ཕུག་རྐྱང་རྐྱང་གང་བསྡད་འདུག་བྲག་ཕུག་དེ་ཚོའི་ནང་ལོགས་ལ་ཡང་རིན་པོ་ཆེ་གི་པའི་མཆོད་རྟེན་མང་པོ་ཞིག་འདུག་མང་ཆེ་དེ། རིན་པོ་ཆེ་གི་མཆོད་རྟེན་དེ་ཚོ་མང་ཆེ་དེ་ནི་བཟོས་ཚར་རྒྱུ་རེད་འདུག་བཟོས་ཚར་བ་དེ་དཔེ་མི་སྲིད་པའི་ཅིག་སྤུས་དག་པོ། ད་ནང་བཞིན་པའི་ཅིག་དེ་གི་འོད་ཟེར་འཕྲོས་ནས་འོད་ཟེར་དེ་ཚོ་པའི་ནམ་མཁའ་ལ་ཁྱབ་པ་དེ་འདྲའི་རྐྱང་རྐྱང་འདུག་ དེའི་ནང་ནས་ཡང་ཁ་ཤས་ཅིག་ཕྱེད་ཀ་བཟོ་ཚར་འདུག་ཡང་ཁ་ཤས་ད་ལྟ་བས་ཅིག་བཟོས་མ་ཚར་བྱས་བྱས། ད་གར་ཤོག་ད་ལྟ་ཅིག་མཆོད་རྟེན་གྱི་བཟོ་ལྟ་རུ་དོད་ཟེར་བ་དེ་འདྲ་ཡོད་དེ་མང་པོ་འདུག་དེ་ལ་ཡང་ཨ་ནི་མི་མང་པོ་ཅིག་གིས་བས་ཕྱག་འཚལ་ནས། དེ་ལ་མི་མང་པོ་ཅིག་གིས་ཕྱག་འཚལ་ནས་ཨ་ནི་དེ་ཚོས་ག་རེ་ལབ་ཀྱི་འདུག་ལབ་པ་ཡིན་ན། མི་མང་པོ་དེ་ཚོས་ཨོ་ད་འདི་ཚོ་བས་འཇིག་རྟེན་ལྷ་དང་བཅས་པའི་གི་མཆོད་གནས་རེད། འཇིག་རྟེན་ལྷ་དང་བཅས་པའི་གི་མཆོད་པའི་གནས་རེད་ཟེར་བྱས། དེ་འདྲས་ཅིག་མི་མང་པོ་ཅིག་གིས་དེ་འདྲས་རྐྱང་རྐྱང་ལབ་བསྡད་པ་རེད་ཅིག་དེ་འདྲས་ཅིག་རྨི་ལམ་ཅིག་རྨིས་པ་རེད། ད་དེ་རྨི་ལམ་དེ་རྨི་དུས་ས་དེའི་སང་ཉིན་དེ་ལ་ཡ་ཨ་ནི་ཁྱུང་ཚང་པ་ཁོང་ད་དེ་རྗེ་སྒམ་པོ་པ་ལ་ཅིག་ཞུ་དགོས་བསམ་ནས་ད་ཁོ་ཧ་འགྲོ་ཞིག་ལས་བྱས། ད་ཁོ་རང་ཉི་མའི་གུང་ལ་ཡ་ད་དོགས་པ་རུ་བྱུང་བ་རེད་བ། དོགས་པ་ཐེ་ཚོམ་སྐྱེས་པ་རེད། ཨ་ནི་མཚན་ནངས་མོ་ལ་ཡ་ལམ་སང་དེ་འདྲས་ཀྱི་རྨི་ལམ་བཟང་པོ་ཞེ་པོ་ཅིག་བྱུང་བ་ཡིན་པ་ཡིན་དུས་ད་ཁོང་ངོ་མཚར་སྐྱེས་ནས་སྒམ་པོ་པའི་སྐུ་མདུན་ལ་ཡ་ཞུ་ག་བཅར། སྒམ་པོ་པའི་སྐུ་མདུན་ལ་ཞུ་ག་སོང་ནས་ཨ་ནི་དང་པོ་ཕྱག་འཚལ། སྒམ་པོ་པའི་སྐུ་མདུན་སླེབས་པ་དང་ལམ་སང་ཕྱག་འཚལ། ཕྱག་འཚལ་ནས་ད་ཁོང་གིས་སྒམ་པོ་པ་ལ་ཅིག་ག་རེ་ཞུ་དགོས་བསམ་དུས་ཙང་ནས་མ་ཞུས་གོང་ནས་ཨ་ནི་མ་སྒམ་པོ་པས་མ་བཀའ་གནང་ནས། ཨོ་ད་སྤྱིར་བཏང་ཁྱེད་རང་སྤྱིར་བཏང་གི་ད་ཅིག་མཚན་ཉིད་པ་དེ་ཚོས་ང་ལ་སྡང་པོ་ཡོད་རེད། མཚན་ཉིད་པ་ཅིག་དཔེ་ཆ་བ་དེ་ཚོས་ང་ལ་སྡང་པོ་བཞག་ཡོད་རེད། ལྷག་པར་དུ་ཁྱོད་ཀྱིས་ང་ལ་བརྙས་བཅོས་ཏོག་བཤད་སོང་ཨ་ཟེར། ད་བརྙས་བཅོས་དེ་བཤད་ནས་ཨ་ནི་པས་ངའི་པའི་གྲྭ་ཆུང་འདི་ཚོ་ལ་ཡ་ག་རེ་ཞུ་རེད། ཅིག་ག་རེ་ཞུ་སྒོམ་བཏབ་ཅིག་སེམས་ངོ་སྤྲོད་ཡ་དེ་ག་འདྲས་ཡིན་ན་ཟེར་ཏོག་ཅིག་དོགས་པ་རུ་བྱས་བརྙས་བཅོས་རུ་ཏོག་བཤད་སོང་ཨ། ཡིན་ན་ཡང་ཁྱོད་རང་གི་རྨི་ལམ་ནང་ལ་རྨིས་པ་ད་ག་རང་རེད་ད། ཁྱོད་རང་གི་རྨི་ལམ་ལ་རྨིས་པ་ད་ག་རང་རེད་ད། ད་ལྟ་ཅིག་ངའི་གི་ཅིག་སྤྲང་ཕྲུག་འདི་ཚོ་ཟེར་ན་ད་ག་རེ་ཞུ་ད་ཅིག་ངའི་གི་པའི་གྲྭ་ཆུང་འདི་ཚོ། གྲྭ་ཆུང་སྤྲང་ཕྲུག་འདི་ཚོ་མ་འོངས་པ་ལ་ཡང་པའི་འཇིག་རྟེན་ལྷ་དང་བཅས་པའི་མཆོད་གནས་ཅིག་ཡོང་གི་རེད་ད། དེ་འདྲ་ཡིན་དུས་ཙང་ནས། ངའི་རྩ་ལ་ཡོང་མཁན་ཚང་མ་ལོག་ཅིག་ག་རེ་ཞུ་ཅིག་ཆེ་ན་ཆེ་ཚིང་ཆུང་ན་ཆུང་ཚིང་ཟེར་ན་འདྲ་འདུག་གང་ལྟར་ཅིག་ངའི་རྩ་ལ་ཡོང་མཁན་ཚང་མ་ལོག་ཅིག་མི་ཆེ་ཆུང་མེད་པ་ཚང་མ་ལོག་ལ་ཅིག་རང་རང་སོ་སོའི་གི་འདོད་པ་ག་རེ་ཡིན་པ་ཡིན་ན་ཡང་དེ་འདོད་དོན་འགྲུབ་པ་རེད་པ་ཅིག་ཡོང་གི་རེད། མི་ཁ་ཤས་ཀྱིས་ང་ཅིག་བསྟན་པ་བསྣུབས་མཁན་རེད་ཟེར། དེ་འདྲས་ཡང་ལབ་གི་ཡོད་རེད། ཡིན་ན་ཡང་ཅིག་བསྟན་པའི་བདག་པོ་སུ་ཡིན། བསྟན་པ་ལ་སུས་ཕན་ཐོགས་བྱས། ཨ་ནི་ཅིག་སེམས་ཅན་གྱི་དོན་སུ་ཡིས་བྱས་མ་བྱས་དེ། དེ་ནས་ཅིག་ག་རེ་ཞུ་བ་ད་ཅིག་མ་འོངས་པ་ལ་ཡང་ཨ་ནི་གསལ་པོ་ཡོང་གི་རེད་ད་ཞེས་བྱས་འདུག་བྱས་བྱས་བཀའ་གནང་བའི་གི་ལོ་རྒྱུས་ཡོད་རེད། དེ་རིང་ཡིན་དུས་ཙང་ད་དེ་ཅིག་དྭགས་པོ་རིན་པོ་ཆེ་གི་ད་གང་ལྟར་ཅིག་ཕྱག་རྒྱ་ཆེན་པོའི་གི་མདོ་ལུགས་ཀྱི་ཕྱག་རྒྱ་ཆེན་པོའི་གི་བསྟན་པ་སྤེལ་བ་དང་ད་ནང་བཞིན་གྱི་ཅིག་ག་རེ་ཞུ་ད་ཅིག་སྐྱེ་བོ་མང་པོ་ཅིག་ལ་ཡ་ད་ཅིག་དཔེར་ན་བ་ལང་རྫི་ཟེར་མ་རེད་པས། ད་ཅིག་ར་རྫི་ལུག་རྫི་དེ་ཚོ་ལ་བས་ཁྲིད་བཏབ་ནས་ཅིག་དཔེ་ཆ་རྩ་ནས་ལྟ་མྱོང་མེད་མཁན་ཡི་གེ་རྩ་ནས་ཀློག་མྱོང་མེད་མཁན་ར་རྫི་ལུག་རྫི་དེ་ཚོ་ལ་ཁྲིད་བཏབ་ནས་སེམས་ངོ་སྤྲད་ནས་དེ་ནས་ཅིག་རྟོགས་པ་སྐྱེས་པ་དེ་འདྲའི་གི་ལོ་རྒྱུས། ད་ནང་བཞིན་གྱི་ཡང་ཨ་མ་རྒན་མོ་དེ་འདྲ་ལ་ཡང་ཅིག་སེམས་ངོ་སྤྲད་ནས་ཅིག་རྟོགས་པ་སྐྱེས་པའི་ལོ་རྒྱུས་ཞེ་དྲག་ཡོད་བསྡད་པ་ཡིན་པ་རེད། དེ་ཡིན་དུས་ཙང་ད་གང་ལྟར་ཅིག་དྭགས་པོ་རིན་པོ་ཆེ་ཁོ་རང་ལ་ཡང་ཅིག་ཁོ་རང་གི་ད་ཅིག་སྔོན་གྱི་ཐུགས་བསྐྱེད་སྨོན་ལམ་ཟེར་ན་འདྲ་འདུག་ད་ནང་བཞིན་གྱི་ཅིག་བྱིན་རླབས་ཀྱི་བབས་ཟེར་ན་འདྲ་འདུག་གང་ལྟར་ཡང་དཔེ་ཅིག་སེམས་ངོ་སྤྲད་སྟངས་ཁྱད་པར་ཅན་ཅིག་ཡོད་བསྡད་པ་ཡིན་པ་རེད། དེ་སེམས་ངོ་སྤྲད་སྟངས་ཁྱད་པར་ཅན་ཅིག་ཡོད་པ་ཡིན་པའི་དུས་སུ་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ད་ཅིག་སེམས་ཅན་ཅིག་མི་རྒན་གཞོན་མེད་པ། ཅིག་ཡོན་ཏན་ཆེ་ཆུང་གི་ཁྱད་པར་མེད་པ་ཚང་མ་ལ་ཅིག་ཁོང་གིས་ཕྱག་རྒྱ་ཆེན་པོའི་གི་ཅིག་སེམས་ངོ་སྤྲད་ཡོང་དུས་སེམས་ངོ་འཕྲོད་འགྲོ་ཡ་ཅིག་དེ་འདྲ་ཅིག་ཁྱད་ཆོས་ཡོད་བསྡད་པ་དེ་དྭགས་པོ་རིན་པོ་ཆེ་ཁྱད་ཆོས་རུ་གཅིག་ཆགས་བསྡད་ཡོད་རེད། ཨ་ནི་དེ་དང་དེ་བཞིན་གྱི་ད་ཅིག་ང་ཚོ་ད་ཅིག་ཚང་མས་མཁྱེན་གསལ་ནང་བཞིན་རེད། ཨ་ནི་ཅིག་དྭགས་པོ་རིན་པོ་ཆེ་དེ་ཨ་ནི་ད་ག་རེ་ཞུ་ཡ། སངས་རྒྱས་བཅོམ་ལྡན་འདས་ཀྱི་སྤྱན་སྔ་ལ་ཡང་ཅིག་ཟླ་འོད་གཞོན་ནུར་གྱུར་ནས་ཨ་ནི་ཏིང་ངེ་འཛིན་མདོ་ཏིང་ངེ་འཛིན་རྒྱལ་པོ་ཞུས། མདོ་ཏིང་ངེ་འཛིན་རྒྱལ་པོ་ཞུས་ནས་ཨ་ནི་དེའི་བསྟན་པ་སྤེལ་བ་ལ་ཅིག་ལུང་བསྟན་པ་ད་དེའི་གི་ལུང་བསྟན་ཡོད་པ་ནང་བཞིན་རེད། ད་དེ་ཚང་མས་མཁྱེན་གསལ་རེད། དེ་ཡིན་དུས་ཙང་ནས་ཨ་ནི་དྭགས་པོ་རིན་པོ་ཆེ་གིས་ཐེངས་གཅིག་ལ་ཡ་ཅིག་ཁོང་གི་ཅིག་ཐུགས་སྲས་སློབ་མ་མང་པོ་ཅིག་ཚོགས་བསྡད་པའི་གི་དུས་ཚོད་ཅིག་ལ་ཡ་མར་བཀའ་གནང་ནས་ཨ་ནི་ང་ བཅོམ་ལྡན་འདས་སངས་རྒྱས་བཅོམ་ལྡན་འདས་ཀྱི་སྐབས་ལ་ཡ་ཨ་ནི་ཟླ་འོད་གཞོན་ནུ་ལ་ཡ་གྱུར་པ་ཅིག་དྲན་གྱི་འདུག་སྐབས་དེ་དུས་ཙང་ནས་ངས་མདོ་ཏིང་ངེ་འཛིན་རྒྱལ་པོའི་མདོ་དེ་ཞུས་ནས་ཨ་ནི་མ་འོངས་པའི་ཏིང་ངེ་འཛིན་རྒྱལ་པོའི་མདོ་ཡི་དོན་སྤེལ་བ་ལ་ཅིག་ཁས་ལེན་རོགས་ཞུས། ཨ་ནི་ཅིག་སངས་རྒྱས་བཅོམ་ལྡན་འདས་ཀྱིས་ཡིན་ན་ཡང་ད་ཅིག་བསྟན་པ་སྤེལ་བ་ལུང་བསྟན་པ་ནང་བཞིན་ཨ་ནི་ངས་ཨ་ནི་ཁྱེད་རང་ཚང་མ་ལ་ཅིག་ག་རེ་ཕྱག་རྒྱ་ཆེན་པོའི་ཏིང་ངེ་འཛིན་ལ་ཡང་བཀོད་ནས་ཨ་ནི་སངས་རྒྱས་ཀྱི་བསྟན་པ་ལ་ཡང་བྱ་བ་ཆེན་པོ་བྱས་པ་ཡིན་བྱས་བྱས་དེ་འདྲས་པའི་བཀའ་གནང་བའི་ལོ་རྒྱུས་ཡོད་པ་དང་། ད་ག་ནང་བཞིན་གྱི་ང་ཚོས་ཅིག་ཞང་ཚལ་པའི་གི་བཀའ་འབུམ་ནང་ལོགས་ལ་ཡང་། སྤྱིར་བཏང་གི་གསང་སྔགས་བྱིན་རླབས་ཀྱི་ལམ། ཨ་ནི་སྒོས་སུ་རྗེ་བཙུན་ནཱ་རོ་པ་འདི་བྱིན་རླབས་ཀྱི་བརྒྱུད་པ་འབའ་ཞིག་དེ་འདྲ་ཅིག་རེད་དེ་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཡིན་ན་ཡང་ཁོང་གི་སློབ་མ་རྗེས་འཇུག་མང་པོ་ཅིག་གིས་ནཱ་རོ་པའི་སློབ་མ་རྗེས་འཇུག་མང་པོ་ཅིག་གིས་རྟོགས་པའི་ཡེ་ཤེས་ཀྱི་དོན་ལ་བློ་མ་ཁེལ་ནས་ཅིག་ག་རེ་ཟེར་བ་ད་ཅིག་སེམས་ངོ་སྤྲོད་ཡ་ཟེར་བ་མ་རེད་པས། ད་ཅིག་ཐ་མལ་གྱི་ཤེས་པ་ལ་ཡ་ཅིག་ཕར་ངོ་སྤྲད་ནས་ངོ་སྤྲད་ཡ་དེ་ལ་བས་ཅིག་ཡིད་ཆེས་པོ་རུ་ཅིག་དང་བློ་བདེ་པོ་རུ་ཅིག་མ་བྱུང་བ་བྱས་བྱས་ཨ་ནི་ཅིག་མན་ངག་ཅིག་མདོ་རྒྱུད་ཀྱི་མན་ངག་མང་པོ་ཅིག་ལ་ཡ་བས་སྦྱངས་ནས་དེ་ནས་ཅིག་ཙག་གི་ཙིག་གི་མང་པོ་ཅིག་བྱས་ནས་ད་བྱས་བསྡད་པ་རེད། དེ་ཡིན་ན་ཡང་ཨ་ནི་སེམས་ངོ་འཕྲོད་ཡ་དེ་ཁག་པོ་ཞེ་པོ་ཆགས་བསྡད་ཡོད་རེད། ད་ཡིན་ན་ཡང་ཅིག་བྱིན་རླབས་ཀྱི་ཡེ་ཤེས་ནང་ནས་ཤར་ནས་མངོན་སུམ་ལམ་དུ་བྱས་པའི་གི་བརྒྱུད་པ་དངོས་གནས་དེ་བླ་མ་རིན་པོ་ཆེ་ད་རྗེ་སྒམ་པོ་པ་འདི་ཁོ་ནའི་གི་བའི་བརྒྱུད་པ་འདི་ཟིན་བསྡད་མཁན་དེ་རྗེ་སྒམ་པོ་པ་དེ་རེད་འདུག་དེ་འདྲ་ཡིན་དུས་ཙང་ནས་རྗེ་སྒམ་པོ་པ་དེ་སྙིགས་མའི་གི་དུས་འདི་ལ་ཡ་བའི་སངས་རྒྱས་པའི་སྐུ་ཤ་རློན་པ་ཟེར་ན་འདྲ་འདུག་ཅིག་སངས་རྒྱས་སྤྲུལ་པའི་སྐུར་བྱོན་པ་ཐག་ཆོད་པ་ཡིན་བྱས་བྱས་དེ་འདྲས་ཀྱི་བའི་ག་རེ་ཟེར་ཡ་ཅིག་མ་བསྔགས་བརྗོད་ཟེར་ན་འདྲ་འདུག་ད་དེ་འདྲས་ཀྱི་ཆེ་བ་བརྗོད་པ་མཛད་པ་ཡིན་པ་རེད། ད་གང་ལྟར་དེའི་སྒོ་ནས་ད་མདོར་ན་ཅིག་སྒམ་པོ་པ་དེ་ཅིག་ཕྱག་རྒྱ་ཆེན་པོའི་གི་མདོ་ལུགས་ཀྱི་ཕྱག་རྒྱ་ཆེན་པོའི་བསྟན་པ། ད་དེང་སང་ཕྱག་རྒྱ་ཆེན་པོ་ཕྱག་རྒྱ་ཆེན་པོ་ཟེར་ཅིག་ང་རང་ཚོས་ཅིག་བཤད་བསྡད་ཡ་ཅིག་ཡོད་པ་འདི་གཙོ་བོ་དེ་རྗེ་སྒམ་པོ་པའི་གི་ད་ག་རེ་ཟེར་ལྷན་ཅིག་སྐྱེས་སྦྱོར་གྱི་མན་ངག་དེ་ཆགས་བསྡད་ཡོད་རེད་པ། དེ་རིང་ཡིན་དུས་ཙང་ནས་དེའི་རྒྱུ་མཚན་ལ་བརྟེན་ནས་ད་དེ་ག་རེ་ཟེར་ཕྱག་རྒྱ་ཆེན་པོའི་བསྟན་པ་སྤེལ་ཡ་དེ། ལྷག་པར་དུ་ཅིག་མདོ་ལུགས་ཀྱི་ཕྱག་རྒྱ་ཆེན་པོའི་བསྟན་པ་སྤེལ་ཡ་དེ་རྗེ་སྒམ་པོ་པའི་གི་ད་ཁྱད་ཆོས་ཟེར་ན་འདྲ་འདུག་ཁོང་གི་མཛད་པ་ཐུན་མོང་མ་ཡིན་པ་ཅིག་ཆགས་བསྡད་ཡོད་རེད། ད་ཡིན་པ་ཡིན་ན་ཡང་ཡང་ཅིག་རྗེ་དྭགས་པོ་རིན་པོ་ཆེ་གིས་ཡང་ཅིག་གསང་སྔགས་ཀྱི་ཉམས་བཞེས་གནང་གི་ཡོད་མ་རེད་པས་ཟེར་ལབ་པ་ཡིན་པ་ན་གསང་སྔགས་ཀྱི་ཉམས་བཞེས་གནང་གི་ཡོད་པ། གནང་དང་གནང་། ཅིག་རྗེ་སྒམ་པོ་པའི་བཀའ་འབུམ་ནང་ལོགས་ལ་ཡིན་པ་ཡིན་ན་ཡང་ཅིག་གསང་སྔགས་ཀྱི་བསྐྱེད་རྫོགས་ཀྱི་མན་ངག་མང་པོ་ཡོད་པ་དང་། ད་ག་ནང་བཞིན་གྱི་ཅིག་སློབ་མ་སྣོད་ལྡན་དེ་ཚོ་ལ་ཡིན་པ་ཡིན་ན་ཡང་རྗེ་མི་ལའི་གི་ལུགས་ལྟར་དུ་ཐབས་ལམ་གྱི་སྒོ་ནས་ཅིག་ཕྱག་རྒྱ་ཆེན་པོ་ངོ་སྤྲོད་གནང་བ་དང་། ད་དཔེར་ན་ཆ་བཞག་པ་ཡིན་པ་ཡིན་ན། ད་ལྟ་སྒྲུབ་བརྒྱུད་ཀརྨ་ཀཾ་ཚང་གི་ད་ཅིག་སྲོལ་འབྱེད་དཔལ་ལྡན་དུས་གསུམ་མཁྱེན་པ་ལ་ཡང་དེ་ནས་རྗེ་སྒམ་པོ་པའི་གི་བསྐྱེད་རིམ་ལྷན་ཅིག་སྐྱེས་མ་དང་རྫོགས་རིམ་རླུང་སེམས་གཉིས་མེད་ཀྱི་གདམས་ངག་དེ་ཡང་རྗེ་སྒམ་པོ་པ་ནས་མར་གནང་བ་ཅིག་རེད་པ། དེ་ཡིན་དུས་ཙང་འདི་གི་དེ་ཚང་མ་ལོ་ཅིག་གསང་སྔགས་ཟབ་མོའི་གི་གདམས་ངག་རུ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙང་ནས་སྒམ་པོ་པའི་གི་ཡང་ཅིག་གསང་སྔགས་ཀྱི་ཉམས་བཞེས་གནང་གི་ཡོད་མ་རེད་པས་ལབ་པ་ཡིན་ན་གསང་སྔགས་ཉམས་བཞེས་གནང་གི་ཡོད་མ་རེད་ཟེར་གི་རེད། གསང་སྔགས་ཀྱི་ཉམས་བཞེས་གནང་གི་ཡོད་རེད། གནང་དང་གནང་གསང་སྔགས་ཀྱི་བའི་གྲུབ་ཐོབ་རུ་ཆེན་པོ་ཆགས་གནང་ཡོད་རེད་པ། དཔེར་ན་དེ་ལྟ་སྟེ། རྗེ་བཙུན་མི་ལ་རས་པའི་སྐུ་མདུན་ལ་ཡང་རྗེ་སྒམ་པོ་པ་ཕེབས་པའི་སྐབས་ལ་གཙོ་བོ་དེ་སྲོག་རྩོལ་གཏུམ་མོའི་གི་ཉམས་བཞེས་གཙོ་བོ་གནང་འདུག་པ། དེ་ཡིན་དུས་ཙང་ལོ་གཅིག་ལ་ཡང་གཏུམ་མོ་བསྒོམས་པ་ཡིན་གསུངས་འདུག་ཟླ་བ་13་བཞུགས་རེད་པ་སྐུ་མདུན་ལ་ཡང་། མི་ལའི་སྐུ་མདུན་ལ་ཟླ་བ་13་བཞུགས་རེད་པ། དེའི་ནང་ད་ཅིག་ཟླ་བ་12་དེ་ཨ་ནི་ཅིག་གཏུམ་མོ་སྒོམ་བྱས་བཞུགས་འདུག་པ། དེ་ཡིན་དུས་ཙང་ནས་གསང་སྔགས་ཉམས་བཞེས་གནང་ཡོད་པ་དེ་དེ་བཤད་མ་དགོས་པ་རེད། མདོར་ན། མདོ་སྔགས་ཟུང་དུ་འབྲེལ། ཨ་ནི་ཅིག་གང་ཟག་གི་མདོ་སྔགས་ཟུང་འབྲེལ་གནང་། ད་ནང་བཞིན་གྱི་གང་ཟག་གི་བློ་ཡི་རིམ་པ་དང་མཐུན་པའི་གི་ཅིག་ག་རེ་ཟེར་རེད། སྐྱེས་བུ་གསུམ་གྱི་ལམ་རིམ་གྱི་ཁྲིད་གནང་། ད་ག་ནང་བཞིན་གདུལ་བྱ་རྒྱ་ཆེན་པོ་ལ་ཕན་པའི་གི་ད་གང་ལྟར་ཅིག་ཉམས་ལེན་གྱི་རིམ་པ་མང་པོ་ཅིག་གསར་གཏོད་མཛད་པ་དང་། ད་ག་ནང་བཞིན་ཅིག་སློབ་མ་ཡིན་པ་ཡིན་ན་ཡང་ཕལ་ཆེ་བ་དེ་རབ་ཏུ་བྱུང་བ་ཡིན་པ་དང་། ད་ག་ནང་བཞིན་དྭགས་ལྷ་སྒམ་པོ་ལ་ཡང་ཅིག་འདུལ་ཁྲིམས་དམ་པོ་ཡོད་པ་ལ་སོགས་པ་དེ་འདྲའི་གི་སྒོ་ནས་ཅིག་བསྟན་པ་སྤྱི་ཡི་འགྲོ་སྟངས་དང་མཐུན་པའི་སྒོ་ནས་བསྟན་པ་དར་ཞིང་རྒྱས་པ་མཛད་པའི་གི་སྟོབས་ཀྱིས་ ཨ་ནི་ཅིག་མཛད་འཕྲིན་གཞན་དང་མི་འདྲ་བ་ཅིག་བྱུང་བསྡད་པ་ཅིག་རེད་བསམ་དྲན་གྱི་འདུག་དེ་རིང་ཡིན་པ་ཡིན་དུས་ཙང་ནས། མདོར་ན་ད་དེ་རིང་ངས་ཞུ་ཡག་དེ་ག་རེ་ཟེར་ན། ད་ང་ཚོ་ཅིག་ནམ་རྒྱུན་ནས་ཅིག་ཁ་ནས་བཀའ་བརྒྱུད་པ་ཡིན། བཀའ་བརྒྱུད་པ་ཅིག་ཡིན་ཟེར་བྱས་ལབ་བསྡད་ཀྱི་ཡོད་རེད། དེ་ཡིན་ན་དོན་ལ་ད་བཀའ་བརྒྱུད་པ་ཟེར་ཡག་དེ་ག་འདྲ་ཅིག་ལ་བཀའ་བརྒྱུད་པ་ཟེར་གྱི་འདུག་འོ་ད་དེ་ཅིག་ངོ་སྤྲོད་རུ་མདོར་བསྡུས་རུ་ཅིག་ཞུ་ཐུབ་ན་ཡང་ཡག་པོ་མེད་འགྲོ་བསམ་དྲན་སོང་། གཞན་མ་གཏོགས་ཅིག་ང་ཚོའི་གི་དོན་དག་དེ་ནི་ཧ་མ་གོ། ཡིན་ནའི་ཅིག་ག་རེ་ཞུ། ཅིག་ཚིག་ཐ་སྙད་རུ་དེ་ལ་ཡང་ཞེན་པ་ཆེན་པོ་རུ་བྱས། དེ་རིང་དུས་ཙང་ན་གཞན་དག་དང་མཉམ་དུ་ཅིག་ད་གང་ལྟར་ཅིག་ཐ་སྙད་ཀྱི་རྩོད་པ་རྐྱང་རྐྱང་ཤོར་དེ་ཡང་མ་གཏོགས་ཅིག་དོན་དུ་ཅིག་སོ་སོ་རང་ཉིད་ལ་ཡང་ཁ་ནང་དུ་བསྐོར་ནས། འོ་ད་ཅིག་སོ་སོ་ལ་ཡང་བཀའ་བརྒྱུད་པའི་གི་ཅིག་ག་རེ་ཞུ། ད་ཅིག་བརྒྱུད་པ་འདི་ག་འདྲས་ཅིག་ཡིན་པ། བཀའ་བརྒྱུད་པའི་གི་ཅིག་ཉམས་སུ་ལེན་སྟངས་ག་འདྲས་རུ་ཅིག་ཡིན་པ། ལྟ་སྒོམ་སྤྱོད་གསུམ་ག་འདྲས་རུ་ཅིག་ཡིན་པ་དེ་ཡང་ཞེ་དྲག་རང་ཅིག་ཤེས་ཡ་མེད་ན། ཨ་ནི་དེ་ཆོག་ས་གི་